གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ཕལ་ཆེར་དེར་ཡང་འདི་ཨུ་ཚུགས་ཞེ་དྲག་བརྒྱབ་པ་ཡིན་ནའི་ཚར་ཚར་ཡོང་བསམ་གི། རེད་བ། བྱས་ཙང་ཞོགས་ཀས་ཆོས་ཐུན་གཅིག་ཚོགས་གོ། ཕྱི་དྲོ་ཆོས་ཐུན་གཅིག་ཚོགས་ཞེས་ཕྱིན་པ་ཡིན་ནའི་ཕལ་ཆེར་ཚར་ས་མ་རེད། ཚར་ཡི་མ་ཚར་བྱས། ཐང་ཡི་ཆད། བྱས་ཙང་ག་འདུག་བ། བྱས་ཙང་ག་ད་ཁ་སང་དང་པོའི་འཆར་གཞི་ཁོ་ར། ག་ཚོད་ཚར་ཚར་བྱས། ཨེ་ནི་ཕྱི་དྲོ་ཚོགས་མ་དགོས་བྱས། ད་མི་དེར་ཐབས་མེད། ཁ་སང་ལབ་ན་ཅི་རེད། ད་སང་ཉིན་ནས་ཞོགས་ཀས་ཚོགས། ཕྱི་དྲོ་དགོངས་པ་ཞུ་དགོས་མེད་འགྲོ་བསམ་གི། རེད་བ། ད་དེའི་གཞུག་གུ་མཐུད་བྱས་ང་ཡང་ཅིག་བྲེལ་བ་ཏོག་ཙམ་ཡོད་རེད། བྱས་ཙང་ནས་ཡང་ཁོ་ལ་གཟབ་པོ་ཞིག་མ་བྱས་ཤིང་། རེད་བ། བྱས་དེ་འདྲ་ཡིན་ཙང་། ད་ལེའུ་དགུ་པ་ལ་མཚམས་བཞག་ན་འགྲིག་གི་ཡོད་མ་རེད། རྗེ་རིན་པོ་ཆེའི་ལེའུ་དགུ་པའི་མཚམས་ལ་ཡང་འབྲས་སྤུངས་ལ་ཆོས་མཚམས་བཞག་པ་ན། འདི་ནས་ད་དགའ་ལྡན་ལ་ཡང་ཐད་བྱས། ཨེ་ནི་དགོངས་པ་རྫོགས་བྱས་ཁྲོམ་མ་བྱུང་བ་རེད་བ། སྔས་མ་ཡོངས་འཛིན་ཞིག་བཀའ་གནང་གི་ཡོད། ངས་དེ་དུས་འགྲེལ་པ་ཞིག་བཏོན་པའི་ཁ་ཐུག་ལ་ཡ། ད་ལེའུ་དགུ་པ་མཚམས་མ་བཞག་ཨ། དེ་ཡག་པོ་ཡོད་མ་རེད་འདི་གསུངས་མྱོང་། བྱས་ཙང་ད་ཚར་ན་ལེའུ་12ཚར་བྱས། 12བར་དུ་ཚར་ཐུབ་ན། ནམ་རྒྱུན་འདོན་པ་འདོན་བསྡད་ཡ་དེ་12ཚར་བ། འདུག་སེ་བྱེད་དགོས་མ་འགྲོ་བསམ་དྲན་པ་རེད། ཁྱེད་རང་ཚོས་བཀའ་འཁྲོལ་གནང་དགོས་ད། ལྷག་པར་ཕྱི་ལོགས་ནས་ཡོང་བསྡད་པ་དེ་གིས་ང་ཚོ་ལམ་གྲོན་ད་ག་རུ་ཞིག་བཏང་བྱས་ཡོང་བ་ཡིན། ད་དེ་ཚོ་ཚང་མ་སོང་ཟིན་མ་སོང་ཨ། འདུག་སེ་ད། ད་བྱས་ན་རྗེ་རིན་པོ་ཆེ་གིས་ཨེ་ནི། འདིར་འཇུག་པ་ནི། སྐལ་བ་བཟང་ངོ་ཞེས། ལེགས་པར་སོམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན། བྱས་ནས་རིགས་ལྔ་གསལ་སྒྲོན་གྱི་དབུ་དེ་ལ་འདི་གསུངས་པ་རེད། དངོས་གནས་རེད། འདིར་འཇུག་པ་ནི། སྐལ་བ་བཟང་ངོ་ཞེས། ད་ང་ཚོ་སངས་རྒྱས་ཀྱི་གོ་འཕང་ཟེར་ནས་ང་ཚོ་རྩ་ཆེན་པོ་བརྩི་བསྡད་ཡག་གི་སངས་རྒྱས་ཀྱི་གོ་འཕང་འདི། ད་སྒྲུབ་སྟངས་འདི་དངོས་གནས་པས་མིས་ཁ་བཤད་པ་ནང་བཞིན་ཅིག་ད་འདུག་སེ་སྒྲུབ་དགོས་རེད་ཟེར་ནས་གསུངས་བཞག་ཡག་གི་རྨད་དུ་བྱུང་བའི་ལེགས་བཤད་དེ་འདྲ་ཅིག་ད་ང་ཚོས་འཆད་ཉན་བྱེད་ཀྱི་ཡོད་རེད་བ། སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། ཧ་ལས་པའི་སྐལ་བ་བཟང་པོ་རེད། ད་སངས་རྒྱས་གོ་འཕང་ཟེར་ཞིག་མེད་ན་ད་ག་རེད། དོན་གཉེར་མེད་ན་ཡང་ད་ག་རེད་མ་གཏོགས་གཞན་དངོས་གནས་ཅིག་སངས་རྒྱས་གོ་འཕང་ཟེར་ཡ་ཅིག་ང་ཚོས་ཉི་མ་རེ་རེ་བཞིན་ནས་སངས་རྒྱས་ཆོས་ཚོགས་མ་ཞིག་བཏོན་བྱས་སངས་རྒྱས་གོ་འཕང་ཐོབ་སངས་རྒྱས་གོ་འཕང་ཐོབ་ཤོག་རྟག་པར་ཟེར་བསྡད་ཡ་དེ་དངོས་གནས་རང་ཅིག་ཁ་ཞེ་གཉིས་མེད་ཅིག་བསམ་བློ་ཞིག་གཏོང་གི་ཡོད་པ་ཡིན་ན། ད་སངས་རྒྱས་གོ་འཕང་ཟེར་ཡ་དེ་ག་འདྲ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་རྒྱན་བདུན་གྱི་སྒོ་ནས་བཤད་པ་ནང་བཞིན་བྱས་ནས། ད་སངས་རྒྱས་གོ་འཕང་སྒྲུབ་སྟངས་དེ། ང་རང་ཚོ་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་གཅིག་གི་ལུས་རྟེན་འདི་དང་འབྲེལ་བའི་ད་དམིགས་བསལ་གྱི་ད་ཐབས་ལམ་ག་འདྲ་ཅིག་གི་ཐོག་ནས་ད་རྣམ་མཁྱེན་ཚེ་གཅིག་ལ་ཨེ་ནི་སྒྲུབ་པར་བྱེད་ཡ་ལམ་ག་འདྲ་ཅིག་ཡོད་པ་དེ་ཨེ་ནི་འདི་ནང་བསྟན་གྱི་ཡོད་པ་རེད། འོ་རྩ་ཆེན་པོ་རེད་འདུག་ག། རྣམ་གཞག་རིམ་པའི་ནང་ལ་ཡ་སློབ་དཔོན་ཀླུ་བྱང་གི་རྣམ་གཞག་རིམ་པའི་ནང་ལོགས་ལ་ཡ། ཨེ་ནི་འཛམ་བུ་གླིང་པ་མངལ་སྐྱེས་ཁམས་དྲུག་ལྡན་གྱི་རྟེན་འདི་ལ་བདེ་བ་ཅན་སོགས་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཚོས་སྨོན་གྱི་ཡོད་རེད། ག་རེ་ཟེར་ན། མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་རྟེན་འདིའི་ཐོག་ན་ཨེ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡ་དེ་ཡོང་གི་ཡོད་རེད། ས་དེ་ལ་ཡ་ཨེ་ནི་གཞི་ཡི་ཆོས་ལོངས་སྤྲུལ་གསུམ་ཟེར་ཡ་ཅིག་དཔེ་ཞིབ་པོ་ཅིག་གསལ་པོ་བྱུང་གི་ཡོད་པ་རེད། མ་གཞི་ཁམས་གོང་དུ་ཚུར་ཅིག་ག་སོགས་རེད། བོད་ཀྱི་རྩ་རླུང་ཐིག་ལེ་མེད་དེ་ངན་དུ་གྲས་ལས། ད་ཁ་ཅིག་གཉིད་ཞིག་ད་ཕལ་ཆེར་ཡོད་མ་རེད། ད་གཉིད་ཆོས་སྐུ་དུ་གསལ་བ་རྨི་ལམ་ལོངས་སྐུ་དུ་གསལ་བ་ཟེར་ཚུལ་དེ་ཕལ་ཆེར་ཡོང་གི་ཡོད་ཡིན་ན་མེད་ཡིན་ན་མི་ཤེས་ད། དེ་གང་ལྟར་ཡང་ནི་ང་རང་ཚོའི་མངལ་སྐྱེས་ཁམས་དྲུག་ལྡན་གྱི་རྩ་རླུང་ཐིག་ལེ། ད་རྩ་རླུང་ཐིག་ལེ་ལས་གྲུབ་པའི་ལུས་ལབ་ཆོག་གི་མེད་འགྲོ། རྩ་རླུང་ཐིག་ལེ་རྟེན་དུ་ཡོད་དེ་ངེད་ཀྱི་ལུས་དེ་ལ་བརྟེན་ནས་ཨེ་ནི་རྡོ་རྗེ་འཆང་གི་སྟོན་པ་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ཡག་གི་ཐབས་མཁས་པ་ཟེར་ཡག་དེ་གི་ཉམས་ལེན་བྱེད་མཁན་གྱི་གདུལ་བྱ་དེ་གི་ཨེ་ནི་ཁམས་དང་དབང་པོ་ཙམ་མ་ཡིན་པར་ལུས་ཀྱི་གནས་སྟངས་ག་འདྲ་བརྗོད་པ། དེ་འདྲའི་ཅིག་གི་ད་ལུས་ཀྱི་གནས་སྟངས་དེའི་སྟེང་ནས་ཨེ་ནི་ཅིག་གི་རྣལ་འབྱོར་དམིགས་བསལ་ཅན་ཅིག་སྒྲུབ་ཐུབ་ཡག་ག་འདྲ་ཡོད་པ་དེ་མཁྱེན་ཅིང་གཟིགས་པའི་སྒོ་ནས་ཨེ་ནི་སྐྱེ་བོ་འདོད་ཆགས་ཅན་དོན་དུ་ཟེར་ནས་གསུངས་བསྡད་ཡག་དེ་དེ་ཡིན་པ་རེད། དེ་འདྲ་ཅིག་གི་ད་ཆེད་དུ་གསུངས་བཞག་པའི་ད་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ། དེའི་ཨེ་ནི་ལམ་རིམ་གཉིས་ད་སྒོམ་ཚུལ། ད་འཕྲོས་དང་བཅས་པ་པའི་མཐར་ཐུག་པ་དེ་ཡིན་ཏེ་ད་སྟོན་པའི་ད་གཞུང་རྩ་བ་རྡོ་རྗེ་འཆང་གིས་གསུངས། དེ་ལ་ཡང་ཨེ་ནི་བཤད་རྒྱུད་ཆེན་པོ་དྲུག་ད་ལྷ་ཡི་དབང་པོས་ཞུས་པའི་རྒྱུད་བརྩིས་པ་ཡིན་ན་ཨེ་ནི་བཤད་རྒྱུད་ཆེན་པོ་དྲུག་གི་སྒོ་ནས་མར་གསུངས་བཞག་པ་དེ་འདྲ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་མན་ངག་གིས་བརྒྱན་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ད་མན་ངག་གིས་བརྒྱན་པའི་ཐོག་ནས་ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་ད་མཛད་བཞག་པའི་གཞུང་འདི་འདྲ་ཅིག་ད་ང་ཚོ་འཆད་ཉན་བྱེད་ཀྱི་ཡོད་རེད། ཞེ་དྲག་སྐལ་བ་བཟང་པོ་རེད། བསམ་ཤེས་ན། ཨ་ནི་བསམ་མ་ཤེས་ན་ནི་ད་འགྲེལ་པ་འདི་མང་པོ་ཞིབ་ཞིབ་ཏུ་མི་ཡི་ཚ་ཆུ་སྟོད་ཡ་ཡི་ན་ཆུ་ཟེར་ནས་ནི་སྐད་རྒྱབ་བསྡད་རྒྱུ་རེད། བ་ཡ། བསམ་ཤེས་ན་དངོས་གནས་རྩ་ཆེན་པོ་རེད་འདུག་བ། ཨོ་རྩ་ཆེན་པོ་རེད། འདི་དུས་སྣང་བར་འཕོ་བྱེད་པ། གང་གི་དོན་དུ་གནས་པ་དེར། སངས་རྒྱས་བསྟན་པ་རིན་ཆེན་ཡང་། གནས་པ་རབ་ཏུ་ཤེས་པར་བྱ་གསུངས་པ་ནང་བཞིན་གྱི་གསང་བ་འདུས་པའི་རྒྱུད་འདི། གཅིག་ནི་འཆད་ཉན་གྱི་ཐོག་ནས་ཨེ་ནི་ག་སོགས་རེད། འདིའི་དོན་འདི་ཨེ་ནི་གང་ཟག་གཅིག་གིས་གཅིག་སྣང་བ་ལ་མར་འཕོ་ཡ་ཅིག་ཡོད་བསྡད་པ་དེ་སྲིད་དུ་ཨེ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་གནས་པ་རེད། དེ་འདྲའི་འབྲས་བུའི་ཨེ་ནི་གསང་བ་འདུས་པའི་ཨེ་ནི་ལམ་འདིའི་འཆད་ཉན་སྒོམ་སྒྲུབ་བྱེད་མཁན་མེད་པ་ཆགས་སོང་ན་ཨེ་ནི་གསང་སྔགས་ཀྱི་བསྟན་པ་ནུབ་པ་རེད་ཟེར་ཏེ་གསུངས་འདུག་བ། རྩ་ཆེན་པོ་ཞིག་བརྩིས་འདུག་བ། དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་ད་དེ་རིང་འདི་འགྲེལ་པ་ཐེངས་མ་ག་ཚོད་ཡིན་ན། བཞི་པ་ཡིན་ན། བཞི་པ་ཡིན་ན་ཅི་རེད། སྔས་མ་དེ་ཅིག་བཤད་པ་རེད། དེ་དུས་རྒྱུད་སྨད་ཕྱག་བཞེས་ནང་བཞིན་བྱས་བསྟན་པ་རེད། ཡང་དེའི་གཞུག་གུ་ཕལ་ཆེར་རྒྱུད་སྟོད་ཅིག་བསྟན་པ་ཡིན་པ་ཡོད་དེ། ཕལ་ཆེར་ཅིག་བསྟན་པ་རེད། དེ་ནས་ལོ་གཅིག་ལྷོ་ཕྱོགས་ལ་ཡང་རྒྱུད་སྨད་མི་རྒན་གཅིག་བསྟན་པ་རེད། ས་གསུམ་ད་དེ་དེ་བཞི་པ་མིན་འགྲོ། བྱས་ད་ཞེ་དྲག་སྐལ་བ་བཟང་པོ་ཡིན། ད་ཡིན་ན་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་དེ་དེ་བཞིན་བྱས། ཚང་མས་སྨོན་ལམ་ཡག་པོ་རྒྱོབ། གསང་བ་འདུས་པ། རྩ་བའི་གསང་བ་འདུས་པའི་བདག་བསྐྱེད་རྒྱུད་ལ་ཡོད་པ་དང་གཅིག་གསང་བ་འདུས་པའི་རིམ་ལྔའི་འགྲོ་སྟངས་ལ་ཏོག་ཏོག་རྒྱུད་ལ་ཡོད་དེ་ངས་ཚོ་ནི། འགྲེལ་པ་མར་ཀློག་ཡོང་དུས་ཙང་ནས་འོ་ད་དེ་ཡིན་པར་ད་དེ་ཡིན་པར་དེ་ཡིན་པར་བསམ་ཤེས་ཡག་རུ་ཅིག་འདུག་ག་ད་ནམ་རྒྱུན་ཅིག་གསང་བ་འདུས་པ་ཞེ་དྲག་རང་རྒྱུས་སྐད་མེད་དེ་ངས་ཚོ་ལ་ཡ་ད་དེ་ཧོབ་ཁ་ལ་ཡ་ད་ཅིག་བསམ་བློའི་ནང་ལ་བང་འགྲིག་ཡག་ལ་ཏོག་ཙམ་དཀའ་ངལ་དེ་ཡོང་མདོག་ཁ་པོ་རེད་དེ། ད་ཡིན་ནའི་དེ་རིང་ཚར་གཅིག་ཐོས། ཨ་ནི་སོ་སོ་དོན་གཉེར་ཡོད་ན་ཨ་ནི་ག་ལེ་ག་ལེ་ཡང་ཕྱག་དཔེ་གཟིགས་པ་ཡིན་ན་ཅིག་གོ་མཁྱེན་འགྲོ་རུ་བ་འདུག་སེ་ཡིན་ད། ད་དེ་འདྲ་ཡིན་དུས་འདི་འཇུག་པ་ནི། སྐལ་བ་བཟང་པོ་ཆེ་ལེགས་པར་གསུངས་ལ། དགའ་བའི་བཤེས་གཉེན་དང་། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་ཞེས་ནས་གསུང་ཡག་དེ་འདྲ་ཡིན་པ་རེད། ད་བྱས་ན། རིམ་ལྔ་གདན་རྫོགས་ཀྱི་ད་འཕྲོ་དེ་མ་ངས་བེ་ཙི་ཞུས་ན། གཉིས་པ་ལ་གསུམ། རྨི་ལམ་བཟུང་བ་དང་། རྨི་ལམ་སྦྱང་བ་དང་། གཅིག་ཏུ་བྱས་པའི་བསམ་གཏན་ནོ། དང་པོ་ལ་གཉིས། རྨི་ལམ་འཛིན་ཐབས་ཀྱི་དབྱེ་བ་དང་། རྨི་ལམ་འཛིན་པ་དངོས་སོ། དང་པོ་ནི། རྨི་ལམ་འཛིན་པ་འདི་ལ་རླུང་སྟོབས་ཀྱིས་འཛིན་པ་དང་། འདུན་པའི་སྟོབས་ཀྱིས་འཛིན་པ་གཉིས་ཡོད་པ་སོ་སོར་ཕྱེ་དགོས་སོ། དེ་ལ་དང་པོ་ནི། སད་དུས་སུ་རླུང་བསྡུ་སྟེ་ཚུད་ནས་ཐིམ་པ་ལས་སྟོང་པ་བཞིན་འདྲེན་ནུས་པ་གཅིག་གིས་བྱེད་པ་ཡིན་ཏེ། བྱེད་ཚུལ་ནི་སྔར་བཤད་པ་ལྟར་གཉིད་ཀྱི་འོད་གསལ་ཐོག་མར་བཟུང་བའི་ཚེ། གཉིད་ཀྱི་སྟོང་པ་བཞིན་ལེགས་པར་ངོ་ཤེས་ནས་སྐྱོང་བ་ན་དེའི་ཕྱི་ལོགས་སུ་རྨི་ལམ་འཆར་བ། དེའི་ཕྱི་ལོགས་སུ་ཟེར་ཏེ་ཚིག་དེ་ཁྱད་མཚར་ཞིག་འདུག་སྟེ། ད་དོན་དག་ད་ག་ཡིན་ས་རེད། དེའི་རྗེས་ནས་ཟེར་ད། དེའི་ཕྱི་ནས། རྨི་ལམ་འཆར་བ་ངེས་པར་ཤེས་པས། གཉིད་ཀྱི་སྟོང་པ་བཞི། གཉིད་ཀྱི་འོད་གསལ་ཟིན་ཐུབ་པ་ཅིག་བྱུང་ན། ཨེ་ནི་རྨི་ལམ་ཟིན་ཐུབ་པ་ཕལ་ཆེར་ཐག་ཆོད་པ་ཡིན་པ་རེད། ངེས་པར་འོང་བས། དེ་ལ་ནི་གཉིད་ཀྱི་སྟོང་པ་རྣམས། གཉིད་ཀྱི་སྟོང་པ་རྣམས་འཛིན་པའི་ཐབས་ལས་གཞན་པའི་རྨི་ལམ་འཛིན་ཐབས་མི་དགོས་སོ། ད་རླུང་སྟོབས་ཀྱིས་འཛིན་པ་སོགས་ད་དེ་ཡིན་ས་རེད། ད་དེ་ནས་འདུན་སྟོབས་ཀྱིས་འཛིན་པ་གཉིས་པ་ནི། དེ་འདྲ་བའི་ནུས་པ་མེད་པ་ཅིག་གིས་སད་དུས་སུ་རྨི་ལམ་ཟིན་ཐབས་ཀྱི་འདུན་པ་སྦྱོང་བ་དང་། མགྲིན་པ་ལ་སོགས་པར་དམིགས་པ་གཏོད་པ་ཡིན་ནོ། དེ་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་རྨི་ལམ་འཛིན་ལུགས་གཙོ་བོ་ནི་སྔ་མ་ཡིན་ལ། གཉིད་ཀྱི་འོད་གསལ་རླུང་སྟོབས་ཀྱིས་འཛིན་ནས། ད་མ་རེད། ད་གཉིད་ཀྱི་འོད་གསལ་བཟུང་ནས་དེ་ནས་ད་རྨི་ལམ་བཟུང་ཡ་དེ་གཙོ་བོ་རེད། ཕྱི་མ་ནི་ཐུན་མོང་བ་ཕལ་པའོ། འདི་ལ་དོན་སྔ་མར་མཚུར་གྱི་ལུགས་ཀྱིས་སྙིང་གར་དམིགས་པ་གཏད་ནས་རྨི་ལམ་འཛིན་པ་དང་། བླ་མ་མར་པའི་མཚུར་སྟོན་དབང་གི་རྡོ་རྗེ། མཚུར་གྱི་ལུགས་ཀྱིས་སྙིང་གར་དམིགས་པ་གཏད་ནས་རྨི་ལམ་འཛིན་པ་དང་། མེས་མཚོན། དེ་བ་ཡང་མར་པའི་ཡང་ད་ཐུགས་སྲས་བཞི་ཡོད་པའི་ནང་གི། མེས་མཚོན་གྱི་ལུགས་ཀྱིས་མགྲིན་པར་དམིགས་པ་གཏད་ནས་རྨི་ལམ་འཛིན་པའི་ཚུལ་གཉིས་བཤད་ནས་སྙིང་གར་གཏོད་པ་འོད་གསལ་དང་འབྲེལ། ནཱ་རོ་པའི་རིམ་ལྔ་བསྡུས་པ་ཟེར་དེ་བཤད་ལུང་འདུག་གས། ནཱ་རོ་པའི་རིམ་ལྔ་བསྡུས་པ་ཟེར་ཞིག་འདུག་ག་ནཱ་རོ་པའི་གསུང་། ད་དེའི་བཤད་གཞི་དེ། ཡོད་རེད་པས། ཡོད་མ་རེད། རིན་པོ་ཆེ་དྲན་འདུག་གས། ཞུ་མ་མྱོང་ངས། རིམ་ལྔ་བསྡུས་པ་དཔེ་ཆ་ཡོད་མེད། དཔེ་ཆ་ཡོད་མེད། རིམ་ལྔ་བསྡུས་པ་ཟེར་ཅིག་ནཱ་རོ་པའི་གསུང་། མེད་པས། རྗེ་རིན་པོ་ཆེ་གསུང་ནང་ལ་ཟིན་བྲིས་ཅིག་ཡོང་གི་ཡ། ཟིན་བྲིས་ནང་ཅིག་འདུག་རྩ་ཚིག་ཏོག་ཏོག་བཀོད་ཤག་གཤམ་དུ་བ་ཡང་རྩ་ཚིག་བསྡུས་པའི་བཟོ་ཞིག་འདུག་ང་འདི་མ་དཔེ་དེ་ཅིག་བྱུང་ན་འདི་གཉིས་ཅིག་བསྡུར་བྱས། རྗེ་རིན་པོ་ཆེ་ད་གསུང་ཁ་ཤས་ཁ་ཤས་མ་ཚང་ཡིན་ན་མིན་ན་བསམ་པ་མ་བཀོད་པ་ཞིག་བྱས་སོག་འགྲེལ་ནང་ཡོད་དེ། དེ་ཡང་ཅིག་བཅུག་ཐུབ་ན་བསམ་དྲན་དུ་ཡོད་དེ། ནཱ་རོ་པའི་གསུང་། ནཱ་རོ་པའི་ནམ་ཁ་ས། མར་པའི་ནམ་རྒྱུན་ཉམས་བཞེས་གནང་ཡག་གི་རིམ་ལྔའི་ཁུངས་གཏུགས་ས། རིམ་ལྔ་བསྡུས་པ་ཟེར་ཅིག་དེ་འདུག་མི་འདུག་ཅིག་གཟིགས་ཨ། སྙིང་གར་གཏོད་པ་འོད་གསལ་ཏེ། ཚུར་གྱི་མར་མེས་སྟོན་མེས་མཚོན་གྱི། རྨི་ལམ་འཛིན་ཚུལ་གཉིས་བཤད་ནས་སྙིང་གར་གཏོད་པ་འོད་གསལ་དང་འབྲེལ། མགྲིན་པར་གཏོད་པ་རྨི་ལམ་དང་འབྲེལ་ཞེས་ཟེར་མོད་ཀྱང་། རྨི་ལམ་རླུང་སྟོབས་ཀྱིས་ཟིན་པ་ཞིག་ཡིན་ན་གཉིད་ཀྱི་སྟོང་པ་ཞིག་སྔོན་ལ་བཟུང་ནས་བྱེད་ལ། དེ་ལ་ནི་སྙིང་གར་དམིགས་པ་གཏོད་པ་ཡིན་ནོ། འདུན་པའི་སྟོབས་ཀྱིས་འཛིན་དགོས་པ་ཞིག་ཡིན་ན་རྨི་ལམ་ཟིན་པའི་སྔོན་དུ་གཉིད་ཀྱི་སྟོང་པ་ཞིག་མི་ཟིན་པས་མགྲིན་པར་གཏོད་དོ། ད་འདུན་སྟོབས་ཀྱིས་ད་རྨི་ལམ་འཛིན་ཡ། འོ་ན་རྩ་ཚིག་ལས། མགྲིན་པར་རྨི་ལམ་འཛིན་པའི་གནད་ཡོད་པར་བཤད་པ་དེ་འདུན་པའི་སྟོབས་ཀྱིས་འཛིན་དགོས་པ་ཁོ་ན་ལ་ཡིན་ནམ་སྙམ་ན། རླུང་སྟོབས་ཀྱིས་རྨི་ལམ་འཛིན་ནུས་པས་ཀྱང་གཉིད་དུ་འགྲོ་ཁར་མགྲིན་པར་དམིགས་པ་གཏད་ན་གནད་དེ། དུ་དེར་རླུང་ཐིམ་ནས་སྟོང་པ་ཞིག་མངོན་དུ་འཆར་བ་ཅིག་ཡོད་མོད་ཀྱང་སྔོན་དུ་སྙིང་གར་རླུང་མ་འདུས་པར་མགྲིན་པར་མི་འདུ་ལ། སྙིང་གར་འདུས་ནས་ཐིམ་པ་ལས་བྱུང་བའི་སྟོང་པ་བཞི་འདྲ་བ་གནད་གཞན་དུ་འཆར་མི་ཐུབ་པས་གཉིད་དུ་འགྲོ་ཁར་སྙིང་གར་དམིགས་པ་གཏོད་དགོས་སོ། འོན་ཀྱང་རྨི་ལམ་ཤར་ཟིན་པའི་འོག་ཏུ་གཉིད་ཀྱི་དུས་སུ་རྨི་ལམ་ཡུན་རིང་བ་ཞིག་འདོད་ན། འོ་ད་གནད་འགག་ཆེན་པོ་དེ་དེ་ཡིན་པ་རེད། ད་ང་ཚོ་ཐུབ་ཡག་ཡོད་མ་རེད་མ་གཏོགས་ཤིན་ཐུབ་རོགས་བྱས་ན། རྨི་ལམ་ཤར་ཟིན་པའི་འོག་ཏུ། གཉིད་ཀྱི་དུས་སུ་རྨི་ལམ་ཡུན་རིང་བ་ཅིག་འདོད་ན། ད་དེ་ཙམ་མ་ཟད་རང་སྔོན་ང་རང་ད་དེ་འདྲི་བྱ་ཡང་། སྔོན་ལ་མགྲིན་པར་དམིགས་པ་གཏད་དེ་སེམས་ཡུད་ཅིག་བཟུང་ན་རྨི་ལམ་གྱི་ངང་ནས་དགེ་སྦྱོར་སྐྱོང་བ་རྒྱུན་རིང་བ་ཅིག་འབྱུང་བའི་དབང་དུ་བྱས་ནས་རྨི་ལམ་གྱི་དགེ་སྦྱོར་གྱི་གནད་མགྲིན་པར་ཡོད་པར་བཤད་དོ། ཡིན་པར་ད་རྨི་ལམ་རྨི་ལམ་ལ་ངོ་ཤེས་ནས་རྨི་ལམ་གཏོང་བཞིན་པའི་གནས་སྐབས་ལ་ཨ་ནི་མགྲིན་པ་ལ་དམིགས་པ་གཏད་ན་ཡང་རྨི་ལམ་ཡུན་རིང་སྡོད་ཡག་གི་ཕན་ཐོགས་ཡོད་པ་གསུངས་ཡིན་པ་རེད། ད་ངས་དེ་གི་ཞུ་ཡག་དེ་ད་རྨི་ལམ་གྱི་རྨི་ལམ་རྨི་ལམ་དུ་ངོ་ཤེས་པའི་ཐོག་ནས་ཨ་ནི་རྨི་ལམ་གྱི་ལུས་ཀྱི་སྙིང་ག་ལ་དམིགས་པ་གཏད་ནས་སྡུད་རིམ་བྱས་ན་ད་རླུང་སེམས་བསྡུ་ཡག་གི་ཕན་ཐོགས་དམིགས་བསལ་ཅན་ཡོད་བསྡད་པ་ད། ངས་དེ་ཞུ་ཡ་དེ་རེད། ཁ་སང་ནས་ཞུས་ཡིན་པ། གཉིས་པ་ནི། རླུང་སྟོབས་ཀྱིས་ཟིན་པ་ཡིན་ན། རྨི་ལམ་མ་ཤར་བའི་སྔོན་ནས་ཕྱི་ལོགས་སུ་རྨི་ལམ་འཆར་བ་ཤེས་ཏེ་དེ་ཡང་ལུགས་མཐུན་གྱི་གཉིད་ཀྱི་སྟོང་པ་བཞི་པའམ། ཡང་ན་གཉིད་ཀྱི་ལུགས་ལྡོག་གི་སྟོང་པ་ཐ་མ་ནས་རྨི་ལམ་འབྱུང་བར་འགྱུར་བ་ཤེས་པ་དེས་རྨི་ལམ་བཟུང་བས་ཆོག་གོ། འདུན་པའི་སྟོབས་ཀྱིས་འཛིན་དགོས་པ་ཡིན་ན་སྤྱིར་ལམ་བསྒོམ་པ་ལ་མི་ལྟོས་པར་གཞི་དུས་ནས་ཀྱང་རྨི་ལམ་གསལ་བའི་རིགས་འགའ་ཞིག་ལ་རྨི་ལམ་ཟིན་པ་མང་པོ་འོང་བས། རྨི་ལམ་ཟིན་པ་ཙམ་ཞིག་ལམ་བསྒོམས་ནས་སྒྲུབ་པ་མི་དགོས་ལ། དེ་བཞིན་དུ་བྱ་བ་འགའ་ཞིག་ལ་སད་དུས་སུ་འདུན་པ་དྲག་པོ་ཡོད་ན་རྨི་ལམ་ལ་དེ་འབྱུང་བ་ཡང་མང་བའི་གནད་ཀྱིས་ཉིན་པར་རྨི་ལམ་ཟིན་པའི་འདུན་པ་དྲག་པོ། མ་རེད། ཉིན་མར་རྨི་ལམ་ཟིན་པའི་དྲན་འདུན་དྲག་པོ་རྒྱུན་ཆགས་པར་བཏང་ནའང་རྨི་ལམ་ཟིན་པ་སྐྱེད་ནུས་པས་དེ་ཙམ་ཞིག་སྐྱེ་དཀའ་བ་མིན་ནོ། དཔེར་ན་ཞོགས་ཀས་ཡར་ལངས་ཡག་གི་ཆུ་ཚོད་ཅིག་སང་ཉིན་སྔ་པོ་ལངས་དགོས་ཡོད། ཆུ་ཚོད་འདི་ཅིག་ལངས་དགོས་ཡོད་བསམ་པ་ཅིག་འཕེན་པ་ཅིག་ཤུགས་ཆེན་པོ་ཞིག་བཏང་ཡིན་ན། ཡང་ཆུ་ཚོད་ཐིར་མ་འགྲིག་ནས་ཐིར་མ་འགྲིག་གོང་ལ་ཐིར་སྐད་མ་རྒྱབ་གོང་ལ་གཉིད་སད་ཡག་འདྲ་ཡོང་ཡོང་བསྡད་ཀྱི་འདུག་བ། གཉིད་ཁོ་རའི་ཁ་ཐུག་དེ་ད་དྲན་པ་ཡོད་མ་རེད་དེ། ཡིན་ནའི་གཉིད་མ་ཁུག་གོང་ལ་ཡ་གཉིད་དུ་མ་སོང་གོང་ལ་ཡ་འཕེན་པ་བཏང་བཞག་པ་དེའི་རྐྱེན་པས་ཁོ་ཀླད་པའི་ནང་ལས་ཀ་བྱེད་ཀྱི་འདུག་བ། ཀླད་པའི་ནང་ལས་ཀ་ག་འདྲ་བྱེད་ཀྱི་མེད་འདུག་དེ་ཚན་རིག་པ་ཚོས་ཤེས་ཀྱི་མེད་མི་ཤེས་དེ། གང་ལྟར་ཀླད་པའི་ནང་ལས་ཀ་བྱེད་ཀྱི་འདུག་བ་ཁོ། འཕེན་པ་ཞིག་བཏང་བཞག་དུས། བྱས་ཙང་ག་བ་དེ་འདྲ་ཡིན་དུས། སད་དུས་ལ་ད་ངས་རྨི་ལམ་བཟུང་གི་ཡིན་བསམ་པ་བྱས། ཨ་ནི་ད་འུ་ཐུག་པའི་ཁ་ཐུག་ལ་ཡ་སོ་སོ་སྡོད་སའི་དཔེར་ན་ཤག་གི་ནང་ལོགས་ལ་ཡ། རྨི་ལམ་ཡིན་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 ཟེར་ནས་ཡི་གེ་བྲིས་བྱས་བཞག་བཞག་ན་དེས་ཕན་གྱི་ཡོད་རེད། ཟེར་ད་ཁོ་ཉིན་པར་རྨི་ལམ་ཡིན་རྨི་ལམ་ཡིན་རྨི་ལམ་ཡིན་བསམ་པ་དེ་དཔེ་ཤུགས་ཆེན་པོ་གོམས་སུ་བཅུག་ན། ཨ་ནི་གཉིད་དུས་ལ་རྨི་ལམ་གྱི་གནས་སྐབས་ལ་ཡ་རྨི་ལམ་ཡིན་ཟེར་ཡ་དེ་དྲན་ཐུབ་ཡ་ཅིག་ད་ག་ནང་བཞིན་ཁ་སང་ཡི་གེ་རྟགས་ལས་བྱུང་སོང་བ། གཉིད་ཉལ་དུས་ཙ་ནས་འཕྲེད་ལ་མར་ནམ་རྒྱུན་ནང་བཞིན་བྱས་ནས་ཉལ་བའམ། ཡང་ན་ཙོག་པུར་ཉལ་བ། གཉིད་སྲབ་པོ་དགོས་རེད་ཟེར་ཡ་དེ། དེའི་ཁྱད་པར་ཡོད་རེད། སྐབས་རེ་ང་ཚོ་འདོན་པ་འདྲ་འདོན་ཅིག་བྱས་པའི་ཁ་ཐུག་ལ་ཡ་ཙོག་ཙོག་ཅིག་ཡོད་དུས་གཉིད་ཆོག་ཏོག་ཏོག་བརྒྱབ་ན། ཡང་རྨི་ལམ་རྨི་ལམ་ཡིན་པ་ཤེས་ཏོག་ཏོག་ཡོང་འདུག་བ། ཨ་ནི་ཨོ་ད་ང་གཉིད་དེ་སད་དགོས་ཀྱི་བསམ་པའི་དངངས་སྐྲག་རུ་སྐྱེས་བྱས། ཨ་ནི་འཕག་འཚག་རུ་བརྒྱབ་ན་ཨ་ནི་གཉིད་སད་རུ་ཡོང་གི་འདུག་གས། ཟེར་ཡོང་འདུག་བ་ཁོ། གཉིད་སྲབ་པོ་རུ་ཞིག་ཡོད་པ་ཡིན་ན། གཉིད་དུ་ཡོད་པ་དེ་ཤེས་ཡ། ཨ་ནི་རྨི་ལམ་ཡིན་པ་རྨི་ལམ་རྨི་ལམ་དུ་ངོ་ཤེས་ཡ་ཡོང་གི་འདུག་བ། ད་བ་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ག་ལེ་ག་ལེ་ལ་ཁོ་ད་གོམ་པ་རུ་བསྲིངས་ནས་ག་ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པའི་ཐོག་ནས་ཨ་ནི་རྨི་ལམ་གྱི་གནས་སྐབས་ཀྱི་དགེ་སྦྱོར་བསྐྱང་ཡ་གཅིག་ཨ་ནི་གཙོ་བོའི་སྡོད་ས་རུ་ཁོ། འབེན་རུ་ཁོ། ཤི་བའི་རྗེས་ལ་ཡ་བར་དོ་གྲུབ་པའི་གནས་སྐབས་ལ་ཨ་ནི་བར་དོ་བར་དོ་ངོ་ཤེས་ཡ། ད་འདི་འགངས་ཆེན་པོ་འདུག་ག་བར་དོ་བར་དོ་ཡིན་པ་ངོ་ཤེས་པ་བྱུང་ན། ཨ་ནི་བར་དོའི་གནས་སྐབས་ལ་ཡ་ཉམས་ལེན་བསྐྱངས་བྱས། ཉམས་ལེན་གཞན་དག་གི་ཅིག་ལྷ་ཡི་རྣལ་འབྱོར་ཞིག་དང་བཞག་མ་བཅུག་ནས་བྱང་ཆུབ་སེམས་སྒོམ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་ཚོའི་གྲས་དེ་བར་དོའི་གནས་སྐབས་ལ་ཤུགས་ཆེ་སྒོམ་ཐུབ་པ་བྱུང་ན།